ཡོད་དོ་ཅིག་ཁོང་བྱིས་པ་ཆུང་ངུ་ཟེར་ན་འདྲ་འདུག་སྤུ་གུ་ཆུང་ཆུང་བསམ་ཤེས་ཐུབ་ཙམ་ནས་ཨ་ནི་སེམས་ཅན་གཞན་ལ་ཡང་རང་བཞིན་གྱིས་བརྩེ་བའི་བསམ་པ་ཅིག་ཡོད་རེད། སུས་བཀག་ན་བཀག་མི་ཐུབ་པ་དེ་འདྲའི་ཅིག་གི་བརྩེ་བའི་བསམ་པ་ཅིག་རང་བཞིན་གྱིས་ཡོང་བསྡད་ཡོད་རེད། དེ་ཡོང་བ་དེ་ག་འདྲས་ཧ་གོ་རེད་ལབ་ཡིན་ན། ཁོང་ཆུང་ཆུང་སྐབས་ལ་ཡང་ཁོང་གི་ནང་ལ་ཡང་མཛོ་མོ་ཅིག་ཡོད་རེད། མཛོ་མོ། འོ་མ་བཞོ་ཡ་མཛོ་མོ་ཡོད་པ། མཛོ་མོ་ཅིག་ལ་བེའུ་ཆུང་ཆུང་ཅིག་ཡོད་རེད། བེའུ། མཛོ་མོའི་སྤུ་གུ། བེའུ་ཆུང་ཆུང་ཅིག་ཡོད་རེད། ད་དེ་བེའུ་ཆུང་ཆུང་དེ་མི་གཞན་དག་གིས་བསད་འགྲོ་གི་རེད་དགོངས་བྱས། དེ་གི་ཁོང་དཔེ་ཉེན་ཁ་ཚ་པོ་ཡོད་པ་གཟིགས་ནས། ཉི་མའི་གུང་ལ་ཡ་ཨ་ནི་བེའུ་དེ་ལ་ག་དུས་ཡིན་ན་དེ་གི་འཁྲིས་ལ་བཞུགས་བྱས་ཨ་ནི་དེ་ལ་ཡ་དཔེ་སྲུང་སྐྱོབ་གནང་གི་རེད། མཚན་མོ་ལ་ཡ་ཨ་ནི་བེའུ་དེ་དང་མཉམ་དུ་གཟིམ་བསྡད། བེའུ་དེ་རུམ་ནང་བཅུག་བྱས་ཨ་ནི་བེའུ་དེ་ལ་ཡ་འཐམ་བྱས་གཟིམ་བསྡད། དེ་ནས་ཡང་ཁོ་རང་ཚོ་གི་ནང་ལ་ཡ་ཁྱིམ་ལ་ཡ་ར་ཅིག་ཡོད་རེད། ར་མ་ཅིག་ར་མ་ཅིག་ཡོད་རེད། ར་མ་དེ་ཁོང་གི་ཡབ་དང་ཡུམ་གཉིས་པོ་དེ་གས་ཁོ་རང་ཚོའི་བླ་མཆོད་ཅིག་ཡོད་ས་རེད་བ། ཁོ་རང་ཚོའི་གི་ད་ཅིག་ཁྱིམ་ལ་ཡ་ག་དུས་ནས་གདན་འདྲེན་ཞུ་ཡག་གི་བླ་མ་ཅིག་ཡོད་ས་རེད། དེ་ལ་ཡ་ཨ་ནི་ཡོན་དུ་ཕུལ་བཞག་རེད། ཡ་མཆོད་པ་ཕུལ་བཞག་རེད། དེ་ལ་ཡ་ཕུལ་བཞག་རེད། དེ་ཕུལ་བའི་སྐབས་ལ་ཡ། ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་ག་རེ་དགོངས་པ་རེད་ཟེར་ན། ཨོ་ད་འདི་ར་མ་འདི་གི་བླ་མ་དེ་ལ་སྤྲད་བཞག་ན། བླ་མ་འདི་ར་མ་འདི་བསད་འགྲོ་གི་རེད་དགོངས་ནས། ཨོ་དེ་འདྲས་ཀྱི་ཁོང་ལ་ཡ་ར་མ་དེ་ལ་ཡ་བརྩེ་བ་མི་བཟོད་པ་ཅིག་སྐྱེས་བྱས། ཨོ་ད་ར་མ་འདི་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། དེ་འདྲས་ཡིན་དུས་འདི་ངས་སྟེར་དྲག་ས་མ་རེད། སྟེར་ཕོད་ས་མ་རེད། སྟེར་གི་མིན་བྱས་བྱས། ཨ་ནི་ར་མ་དེ་གི་རྐང་པ་ཡ་གཅིག་ལ་ཡ་ཕྱག་འཇུས་བྱས་ནས་དཔེ་དེ་དཔེ་ཐང་ཆད་ཆད་མི་ཚོས་ཚུར་ག་རེ་ཟེར་རེད། མི་དེ་ཚོས་ཀྱི་ཚུར་དཔེ་དེ་ཕར་འཐེན། ཨ་ནི་ཁོང་གི་དེ་ར་མ་རྐང་པ་དེ་མ་བཏང་བྱས་བྱས། ཁོ་རང་དཔེ་ཐང་ཆད་ཆད་བར་དུ་ལ་ཡ་ཨ་ནི་ཕ་གིར་བཤུམས་ནས། ཨ་ནི་ར་མ་བཏང་རོགས་མ་བྱས་རེད། ད་དེ་འདྲ་བོའི་གི་སྙིང་རྗེ་དེ་ཁོ་རང་ཆུང་དུས་ནས། མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ཆུང་སྐབས་ནས། ཀརྨ་པ་ཡིན་པ་ངོས་འཛིན་མ་བྱས་གོང་ནས། ཨོ་དེ་འདྲ་བོའི་གི་སྙིང་རྗེ་དེ་ཁོ་རང་རང་བཞིན་གྱིས་ཡོང་བསྡད་ཡ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་གི་ཐེག་ཆེན་གྱི་མདོ་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་བྱང་ཆུབ་སེམས་དཔའི་གི་རིགས་ཡོད་མཁན་དེ་ཚོ་ལ་ཡ། ཨ་ནི་སེམས་ཅན་གྱི་སྡུག་བསྔལ་མཐོང་བའི་སྐབས་ལ་ཡ། ཨ་ནི་མིག་ནས་མཆི་མ་འཁྲུག་ཡ། ལུས་ཀྱི་བ་སྤུ་ལྡང་ཡ་ལ་སོགས་པ་དེ་འདྲས་ཀྱི་ཅིག་རྟགས་མཚན་ཡོང་གི་རེད་ཅེས་གསུངས་ཡོད་རེད། འོ་དེ་ནང་བཞིན་ཅིག་མི་བསྐྱོད་རྡོ་རྗེ་ཁོ་རང་དགུང་ལོ་ཆུང་ཆུང་སྐབས་ནས་བྱུང་ཡོད་རེད། ད་འདི་ལ་ཡ་ཇོ་བོ་བཀའ་གདམས་པ་དེ་ཚོའི་གི་གསུང་སྒྲོས་འདི་འདྲས་ཅིག་ཡོད་རེད། ག་འདྲས་ཅིག་ཡོད་རེད་ལབ་ཡིན་ན། སེམས་ཅན་གཅིག་གི་ཚབ་ལ། ད་སེམས་ཅན་དཔེར་ན་ཅིག་མ་རྒན་སེམས་ཅན་གཅིག་གི་ཚབ་ལ། སོ་སོ་དམྱལ་བའི་སྡུག་བསྔལ་དེ་ཉིན་གཅིག་ཙམ་མ་ཡིན། ཟླ་བ་གཅིག་ཙམ་མ་ཡིན། ལོ་གཅིག་ཙམ་མ་ཡིན། འཁོར་བ་མ་སྟོངས་ཀྱི་བར་དུ་མྱོང་དགོས་པ་ཡིན་ན་ཡང་མྱོང་ཐུབ་ས་རེད་བསམ་བསམ་ར་བོ་དེ་འདྲ་ཅིག་གི་བློ་བཅོས་མ་མ་ཡིན་པ་ཞིག་ངང་གིས་སྐྱེས་སོང་ན། དེའི་སྐབས་ལ་གཞི་ནས་སྨོན་པ་སེམས་བསྐྱེད་མཚན་ཉིད་པ་སྐྱེ་བ་རེད་ཅེས་ལབ་ཆོག་རེད། དེ་འདྲའི་ཞིག་སྐྱེས་མ་སོང་ན། ད་སྨོན་པ་སེམས་བསྐྱེད་མཚན་ཉིད་པ་སྐྱེས་རེད་ལབ་ཆོག་དཀའ་ལས་ཁག་པོ་རེད། ད་དེ་འདྲ་བོའི་གི་བསམ་པ་དེ་ལུས་ངག་གི་སྦྱོར་བའི་གི་ལག་ཏུ་ལེན་པའི་སྐབས་ལ། ད་དང་པོ་དེ་བསམ་པ་ཙམ་ཞིག་སྐྱེ་བ་རེད་བ། ད་དངོས་སུ་ལག་ལེན་བསྟར་ནས་འགྲོ་བའི་སྐབས་ལ་ཡ། ཅིག་འཇིགས་པ་དང་ཞུམ་པ་སྤུ་རྩེ་ཙམ་མེད་པ་འདྲ་བ་ཅིག་དེ་འདྲའི་ཅིག་བྱུང་སོང་ན། དེའི་སྐབས་ལ་ཡ་གཞི་ནས་འཇུག་པ་སེམས་བསྐྱེད་མཚན་ཉིད་པ་སྐྱེ་བ་ཡིན་པ་བརྩི་ཆོག་རེད། དེ་འདྲའི་ཅིག་སྐྱེས་མ་སོང་ན། འཇུག་པ་སེམས་བསྐྱེད་མཚན་ཉིད་པ་ཟེར་ཡ་བརྩི་ཡ་དཀའ་ལས་ཁག་པོ་རེད། དེ་འདྲ་བའི་གི་སྨོན་འཇུག་གི་སེམས་མཚན་ཉིད་པ་ཞིག་སྐྱེས་སོང་ན། དེ་ནས་སྨོན་འཇུག་གི་སྡོམ་པ་སྐྱེ་ཡ་ལ་དཀའ་ངལ་རྩ་བ་ནས་ཡོད་མ་རེད། ཁོ་རང་རང་གི་ངང་གིས་ཡོང་གི་རེད། ད་དེ་འདྲས་ཅིག་གསུངས་ཡ། བཀའ་གདམས་གོང་མ་ཚོས། འོ་དེ་ནང་བཞིན་བྱས་བྱས་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གི་ཐུགས་དགོངས་ལ་ཡིན་པ་ཡིན་ན་ཡང་། ག་འདྲས་ཅིག་དགོངས་ཀྱི་ཡོད་རེད་ལབ་ཡིན་ན། སེམས་ཅན་ཐམས་ཅད་དེ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ། སོ་སོའི་གི་ཅིག་ཕ་དང་མ་དང་། ཨ་ནི་ད་ནང་བཞིན་སོ་སོའི་གི་གཉེན་ཉེ་བ་ཟེར་ན་འདྲ་འདུག་སོ་སོའི་གི་ཚེ་རོགས་དང་སོ་སོའི་གི་སྤུན་མཆེད་ལ་སོགས་པ་ལ་གྱུར་ནས། ཨ་ནི་ཁོ་ཚོའི་གི་སྐྱེ་བ་གྲངས་མེད་པ་ལ་ཡང་ང་སོ་སོའི་རང་གི་ལུས་དང་སྲོག་དང་ལོངས་སྤྱོད་ལ་སོགས་པ་སྲུང་བ་དང་སྐྱོབ་པ་བྱེད་པའི་གནས་ཚུལ་ལ་ཡང་བསམ་བློ་བཏང་པ་ཡིན་ན་བསམ་གྱིས་མི་ཁྱབ་པ་རེད། དེ་ཡང་ཅིག་ས་ཆ་ཡུལ་གྲུ་གཅིག་ཙམ་ལ་སྲུང་སྐྱོབ་བྱས་པ་ནི་མ་རེད། ལན་ས་ཡ་དུང་ཕྱུར་ལ་སྲུང་སྐྱོབ་བྱས་པ་ཙམ་ནི་མ་རེད། ད་ནང་བཞིན་དེ་སྲུང་སྐྱོབ་བྱེད་མཁན་གྱི་འགྲོ་བ་དེ་ཡང་གཅིག་གཉིས་ཙམ་ནི་མ་རེད། མདོར་ན་ཡུལ་དང་དུས་དང་གང་ཟག་གི་གྲངས་ལ་སོགས་པ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་དཔོག་མི་ཐུབ་པ། ད་དེ་འདྲས་ཀྱི་པའི་གྲངས་ལས་འདས་པ་ཅིག་བྱུང་བསྡད་ཡོད་རེད། ད་དེ་འདྲ་བོའི་གི་ཅིག་གནས་ཚུལ་ལ་བསམ་བློ་བཏང་པ་ཡིན་ན། འགྲོ་བ་སེམས་ཅན་འདི་དག་ཐམས་ཅད་ཀྱིས་སོ་སོ་སྡུག་བསྔལ་ལས་ལན་གྲངས་མེད་པ་བསྐྱབས་ནས། ལན་གྲངས་མེད་པ་བསྐྱབས། ཕན་བདེ་གྲངས་མེད་པ་བསྟན་མཁན་གྱི་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ། ཤ་ཚ་ཅན་གདུང་སེམས་ཅན་དེ་སུ་རེད་འདུག་ཅེས་བསམ་བློ་བཏང་ཡོང་དུས། མ་རྒན་སེམས་ཅན་འདི་དག་ཐམས་ཅད་རེད་འདུག་ད་དེ་ཡང་ཁ་ཙམ་ཚིག་ཙམ་མ་ཡིན་པ། སྙིང་ཁུང་རུས་པའི་གཏིང་ནས་ཁོང་ལ་ཡང་ད་དེ་འདྲ་བོའི་གི་ཅིག་ངེས་ཤེས་འདྲ་བོ་ཅིག་འཁྲུངས་ཡོད་ས་རེད། དེ་འཁྲུངས་པའི་སྟོབས་ལ་བརྟེན་ནས། ད་ལྟ་སེམས་ཅན་འདི་དག་ཐམས་ཅད་ལ་ཡང་ཅིག་འཕྲད་པའི་དཀའ་ངལ་དང་སྡུག་བསྔལ་གཅིག་ཙམ་ཞིག་སྡུག་བསྔལ་རེ་རེ་གཉིས་རེ་ཅིག་སོ་སོའི་གི་ལེན་རྒྱུ་ཡོད་པ་ཡིན་ན། ངས་ཁོ་ཚོའི་ཚབ་བྱས་ནས་སྡུག་བསྔལ་དེ་ཚོ་མྱོང་ཆོག་གི་ཡོད་པ་ཡིན་ན། ཅིག་འཁོར་བ་མ་སྟོངས་ཀྱི་བར་དུ་མྱོང་དགོས་ན་ཡང་མྱོང་ནུས་བསམ་པའི་གི་ཅིག་སྙིང་སྟོབས་འདྲ་བོ་ཅིག་དང་། ད་ག་ནང་བཞིན་གྱི་སྦྱོར་བའི་བརྩོན་འགྲུས་ཅིག་རང་གི་ངང་གིས་སྐྱེ་གི་ཡོད་པ་ཡིན། ད་ག་ནང་བཞིན་གྱི་བདག་གཞན་བརྗེ་བའི་གི་བསམ་པ་ཟེར་ཡ་དེ་ཡང་རང་གི་ངང་གིས་སྐྱེ་གི་ཡོད། འདི་འདྲའི་གི་གནས་སྐབས་ཅིག་ལ་འདི་འདྲའི་གི་ག་རེ་ཞུ་བ་ཅིག་གནས་སྐབས་ཅིག་ལ་སླེབས་དུས་ཙང་ད་ནི་བདག་གཞན་བརྗེ་དགོས་ག་རེ་ཞེ་དྲག་ཞེ་དྲག་བསམ་བློ་བཏང་བ་རང་བཞིན་གྱིས་བདག་གཞན་བརྗེ་བ་དེ་འབད་རྩོལ་བྱས་ཞེ་དྲག་བྱས་མ་དགོས་པར་རང་གི་ངང་གིས་བདག་གཞན་བརྗེ་ཡག་གི་ག་རེ་ཞུ་བ་ཅིག་བསམ་པ་དང་སྦྱོར་བ་རང་གི་ངང་གིས་འཇུག་པ་རེད། དེ་འདྲ་བ་ཅིག་མི་བསྐྱོད་རྡོ་རྗེ་ལ་ཡང་དེ་འདྲ་ཅིག་བྱུང་འདུག་ད་ནང་བཞིན་མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ཆུང་གི་སྐབས་ནས་ཁོང་གི་ཐུགས་ལ་ཡང་རང་དོན་གྱི་ཆེད་དུ་དགོངས་པ་ཞེ་དྲག་བཞེས་ཀྱི་མ་རེད། ཁོ་རང་རང་གི་ཁོ་རང་སྐུ་སྒེར་གྱི་དོན་དག་ལ་ཡང་ཅིག་སོ་སོ་སྐྱིད་པོ་བྱུང་མ་བྱུང་ཟེར་ཡ་རེད་པ། སོ་སོ་དགའ་པོ་བྱུང་མ་བྱུང་ཟེར་ཡ། ཨ་ནི་སོ་སོ་གྲོད་ཁོག་རྒྱགས་མ་རྒྱགས་ཟེར་ཡ། རེད་པ། སོ་སོ་གྲུང་པོ་བྱུང་མ་བྱུང་ཟེར་ཡ། དེ་འདྲའི་དགོངས་པ་ཞེ་དྲག་བཞེས་མ་བྱུང་། མི་གཞན་དག་དེ་སྡུག་པོ་ཆགས་ཀྱི་རེད་དགོངས་པའི་གི་ཐུགས་ཁྲལ་རྐྱང་རྐྱང་བྱས་ནས་བཞུགས་འདུག་སྤྱིར་བཏང་བྱས་པ་ཡིན་ན་མི་བསྐྱོད་རྡོ་རྗེ་གི་སྐུ་མདུན་ལ་ཡང་ཅིག་ཡོད་བསྡད་མཁན་གྱི་སློབ་མ་ཡིན་ན་འདྲ། འཁོར་ཡིན་ན་འདྲ། དེ་གི་དེ་ཚང་མ་ལོ་མི་ཡག་པོ་རྐྱང་རྐྱང་ཆགས་ཡོད་རེད་པས་ལབ་ཡིན་ན། མི་ཡག་པོ་ཡོད་རེད་དེ། མི་སྡུག་པོ་མང་པོ་ཞིག་ད་ཡག་ག་སྡུག་གཉིས་བརྩིས་པ་ཡིན་ན་སྡུག་ག་དེ་མང་ཡོད། ད་དེ་ཚོའི་གི་འཁོར་དང་སློབ་མ་སྡུག་པོ་དེ་ཚོས་ག་དུས་ཡིན་ནའི་མི་བསྐྱོད་རྡོ་རྗེ་སུན་པོ་བཟོ་བ་རེད། ད་སུན་པོ་བཟོ་ན་གཅིག་གཅིག་འགྲིག་གི་མི་འདུག་གཉིས་གཉིས་འགྲིག་གི་མི་འདུག་ག་རེ་བྱས་ན་ཡང་དེ་མ་འགྲིག་པ་འདྲ་བོ་ཅིག་སུན་པོ་བཟོ་དེ། ད་ག་ནང་བཞིན་གྱི་མར་མི་བསྐྱོད་རྡོ་རྗེ་གཅིག་མར་གསུངས་པ་ཡིན་ན་དེའི་ཁ་ལ་ཉན་གི་ཡོད་མ། ཁ་ལ་མ་ཉན་ནས་ཨ་ནི་གཅིག་གི་འདྲ་མི་འདྲ་མང་པོ་བྱེད་དེ། ཡིན་ན་ཡང་དེ་ལ་ཡང་མི་བསྐྱོད་རྡོ་རྗེ་གིས་ཇི་མི་སྙམ་པར་སྣང་མེད་བཏང་ཅིག་ཨ་ཙི་ཁོ་ཚོ་ག་རེ་བྱས་ན་ང་ཁྱད་པར་མི་འདུག་དགོངས་ནས་རེད་བ། དེ་ལ་ཡང་དམིགས་བསལ་གྱི་ཅིག་ད་ཁོ་ཚོ་དཔེ་མེད་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ང་དཔེ་ག་རེ་ཟེར་སེམས་སྐྱིད་པོ་མི་འདུག་ཨ་ནི་ཁོས་ང་ལ་བརྩི་གི་མི་འདུག་བསམ་བསམ་རེད་བ། དེ་འདྲས་ཀྱི་སྣང་བ་ཞེ་དྲག་བཏང་གནང་གི་མ་རེད། ད་དུང་ཡང་སེམས་ཅན་གཞན་གྱི་དོན་དུ་རང་གི་ལུས་ངག་ཡིད་གསུམ་གྱི་བདེ་བ་ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་དོར་ནས། ད་ངས་ག་རེ་བྱེད་ཡག་འདུག་ག་ངས་ཁོ་ཚོ་ལ་རོགས་པ་ག་རེ་ཐུབ་ཡག་འདུག་ག་དེ་འདྲའི་རྐྱང་རྐྱང་དགོངས་པ་བཞེས། དེ་འདྲའི་རྐྱང་རྐྱང་གནང་ནས་བཞུགས་བསྡད་ཡོད། ད་དེ་ཡང་ཅིག་མི་རེ་རེ་གཉིས་རེ་གིས་མཇལ་བ་ཙམ་མ་ཡིན་པར་མི་ཐམས་ཅད་ཀྱི་མཐོང་སྣང་ལ་མངོན་སུམ་དུ་མི་བསྐྱོད་རྡོ་རྗེ་གིས་མཛད་པ་དེ་ལྟ་བུ་གནང་བསྡད་ཀྱི་ཡོད་པ་ཅིག་སྐབས་དེ་དུས་ཙམ་ད་ཐམས་ཅད་ཀྱི་མཐུན་སྣང་དུ་གྲུབ་བསྡད་པ་དེ་འདྲ་ཞིག་རེད། ད་ག་ནང་བཞིན་གྱི་མི་མང་པོ་ཅིག་ག་རེ་ལབ་པ་རེད་ཟེར་ན། མི་བསྐྱོད་རྡོ་རྗེ་ཁོང་གིས་ཞག་གཅིག་ལ་སྐུ་ངལ་བསྐྱོན་པ་དེ་ག་ཙམ་ཞིག་མི་ཕལ་པ་ཅིག་གིས་སྒྲུབ་ཐུབ་ས་མ་རེད། ཁོང་གིས་ཞག་པོ་གཅིག་ལ་ཡ་སྐུ་ངལ་བསྐྱོན་པ་དེ་ག་ཙམ་ཞིག་མི་ཕལ་པ་ཅིག་ཡིན་ན་དེ་འདྲ་ཅིག་དཀའ་ངལ་རྒྱབ་ཐུབ་ས་མ་རེད། དཔེ་དེ་ག་རེ་ཟེར་དགོས་རེད། དཀའ་ལས་ཁག་ནས་ཤི་འགྲོ་ས་རེད་ཟེར་བ་དེ་འདྲའི་གི་སྐད་ཆ་དེ་འདྲ་བྱུང་ཡོད་རེད། ལྷག་པར་དུ་ད་ང་རང་ཚོ་གནའ་ནས་ད་བར་དུ་ལ་ཡ་མིང་མཆོད་པ་ལ་མཆོད་པ་བྱེད་ཅིང་མིང་བཏགས་པ་ཡིན་ན་ཡང་དོན་ལ་ཡ་སོ་སོ་ལ་གཏམ་སྙན་གྲགས་ཅིག་བྱུང་ན་སོ་སོའི་གི་སྲོག་ཡིན་ན་ཡང་ག་རེ་ཟེར་ཅིག་བློས་གཏོང་བྱེད་མཁན་གྱི་དེ་འདྲས་ཀྱི་མཆོད་པའི་གཟུགས་བརྙན་ཟེར་མ་རེད། མཆོད་པའི་མིང་བཏགས་པའི་མཆོད་པའི་གཟུགས་བརྙན་དེ་འདྲས་ཀྱི་ས་སྟེང་གང་བསྡད་དེ་ཡོད། དེ་བསྐལ་པ་སྔ་མོ་དེ་འདྲས་རེད། དེང་སང་དེ་འདྲས། ད་དེ་འདྲས་ཀྱི་མཆོད་པའི་གཟུགས་བརྙན་གྱི་ས་སྟེང་གང་བའི་སྐབས་དེ་ལ་ཡ། ཁོང་མི་བསྐྱོད་རྡོ་རྗེ་གི་མཛད་པ་དེ་འདྲ་འདྲའི་ནང་ནས་མི་འདྲ་ཅིག་གནང་གི་ཡོད། དེ་ག་འདྲ་རེད་ཟེར་ན། ཁོང་གིས་འགྲོ་བ་སེམས་ཅན་སུ་འདྲ་ཅིག་ལ་ཡིན་ན་ཡང་། རང་བཞིན་སུ་འདྲ་ཅིག་ལ་ཡིན་ན་ཡང་། མངོན་མཐོ་ལྷ་མིའི་གི་འབྱོར་པ་ཟེར་མ་རེད་པས། ཅིག་མི་ཚེ་ཡག་པོ་ཡོད། མི་སུ་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་། ཅིག་མིའི་བདེ་བ་ཐོབ་པ་ཡིན་ནའང་འདྲ། ལྷ་ཡི་བདེ་བ་ཐོབ་པ་ཡིན་ནའང་འདྲ། ཡང་ན་ཅིག་ངེས་ལེགས་བྱང་ཆུབ་རྣམ་གསུམ་གྱི་ཡོན་ཏན་ཐོབ་པ་ཡིན་ནའང་འདྲ། ག་རེ་ཐོབ་པ་ཡིན་ན་ཡང་། དེ་ལ་ཡང་ཨ་ནི་དགའ་བ་སྒོམ་པ་མ་གཏོགས་པའི་དེ་ལ་ཡང་ཕྲག་དོག་སྐྱེ་གི་མ་རེད། དེ་ཡང་དགའ་བ་དེ་ཡང་ད་ག་སེ་དགའ་བ་ཙམ་མ་ཡིན་པ། དཔེར་ན་ང་རང་ཚོ་དེང་སང་མི་གཅིག་གིས་ཨ་སྒོར་དུང་ཕྱུར་མང་པོའི་གི་ལོ་ཊ་རི་ཅིག་ཐོབ་ཡོད་པ་ཡིན་ན། རེད་བ། ལོ་ཊ་རི་ཅིག་ཐོབ་ཡོད་པ་ཡིན་ན་ད་ཞེ་པོ་དགའ་གི་རེད་བ། དགའ་ཐག་ཆོད་ནས་གཅིག་བྱས་ན་ཤི་འགྲོ་ཡག་གི་ཉེན་ཁ་ཡོད་རེད། འོ་དེ་ནང་བཞིན་བྱས་ནས་མི་བསྐྱོད་རྡོ་རྗེ་ཁོང་མི་གཞན་དག་ཡག་པོ་བྱུང་འདུག་མི་གཞན་དག་སྐྱིད་པོ་བྱུང་འདུག་མི་གཞན་དག་དེ་ག་རེ་ཞུ་དགོས་རེད་ཅེས་ཁོ་ལ་ཡ། མི་གཞན་དག་དེ་རྣམ་པར་རྒྱལ་འདུག་ཟེར་བ་དེ་འདྲའི་གི་སྐད་ཆ་བྱུང་བའི་སྐབས་ལ་ཡ་ཁོང་དཔེ་ཐུགས་མཉེས་པོ་ཞེ་པོ་ཡོང་གི་རེད། མ་གཏོགས་པའི་གི་གཞན་ལ་ཕུན་ཚོགས་བྱུང་བ་ལ་ཡ་བློར་མི་ཤོང་བ་དང་མི་བཟོད་པ་དང་ཕྲག་དོག་གི་བསམ་པ་དེ་འདྲ་རྩ་བ་ཉིད་ནས་སྐྱེ་གི་མ་རེད། དེ་དཀའ་ལས་ཁག་པོ་འདུག་བ། ང་ཚོ་ཆོས་པའི་མིང་བཏགས་པ་མང་པོ་གཅིག་གིས་མི་གཞན་དག་ལ་སྐྱིད་པོ་བྱུང་ན། ད་སོ་སོའི་གི་དགའ་ས་དེ་ཚོ་སྐྱིད་པོ་བྱུང་ན་ད་དགའ་པོ་ཡོང་གི་རེད་བ། ད་སོ་སོའི་མི་དགའ་ས་སོ་སོའི་གི་དགྲ་ཁ་གཏད་དེ་ཚོ་ལ་སྐྱིད་པོ་བྱུང་ན། སྙིང་ན་ཡོང་གི་འདུག་བ། སེམས་ཀྱི་གཏིང་དེ་ནས་ཏོག་ཙམ་མ་བདེ་ཆགས་ཡོང་གི་འདུག་བ། དངོས་གནས་བྱས་ན་གནས་ལུགས་རྒྱུ་མཚན་གྱི་ཐོག་ནས་བཤད་པ་ཡིན་ན། མི་གཞན་དག་ལ་ཡང་ཕུན་སུམ་ཚོགས་པ་ཅུང་ཟད་ཙམ་བྱུང་བ་ལ་ཡང་མི་བཟོད་པའི་བློ་སྐྱེ། མི་བཟོད་པའི་བློ་སྐྱེ་མཁན་དེ་ཚོ་ལ་ཡང་བྱང་ཆུབ་ཀྱི་སེམས་ཡོད་རེད་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། གཞན་ལ་ཚེ་འདིའི་གི་ཕུན་སུམ་ཚོགས་པ་གཅིག་ཙམ་ཞིག་བྱུང་བ་དེ་བློ་ལ་མ་ཤོང་ན། ང་ཚོས་བྱང་ཆུབ་ཀྱི་སེམས་སྐྱེ་དུས་ག་རེ་ལབ་པ་རེད། ངས་སེམས་ཅན་ཐམས་ཅད་ལ་ཐར་པ་མཆོག་གི་བདེ་བ་སྤྲད་བཞག་གི་ཡིན། དགེ་བ་ཟད་མི་ཤེས་པ་སྤྲད་བཞག་གི་ཡིན་ལབ། དེ་གད་མོ་ཤོར་ཡག་གི་སྐད་ཆ་རེད། ད་ལྟ་མི་གཞན་དག་ལ་བདེ་བ་ཅུང་ཟད་ཅིག་བྱུང་བ་དེ། སྐྱིད་པོ་ཅུང་ཟད་ཅིག་བྱུང་བ་དེ་གི་མ་དགའ་ཆགས་ཡོང་བ་རེད། མ་བདེ་བ་ཆགས་ཡོང་བ་རེད། ད་ཡང་ངས་ཀྱི་སེམས་ཅན་ཐམས་ཅད་ལ་བདེ་བ་ཟད་མི་ཤེས་པ། བདེ་བའི་མཆོག་ཏུ་གྱུར་པ་སྤྲད་བཞག་གི་ཡིན་ཟེར་དེ། གད་མོ་ཤོར་ཡག་གི་སྐད་ཆ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་གིས་ཁོ་རང་ག་རེ་ཞུ་རེད་ད། ཁ་དང་ཁོག་མཚུངས་པའི་གི་ཕྱག་ལས་གནང་གི་ཡོད་རེད། ལྷག་པར་དུ་ཁོང་གིས་ད་སེམས་ཅན་དམན་པ་ཐམས་ཅད་དེ་མཆོག་གི་གོ་འཕང་ལ་ཡང་འགོད་ཡག་གི་ཐབས་ཟབ་ཤོས་དེ་ག་རེ་རེད་འདུག་དགོངས་པ་རེད་ཟེར་ན། བདག་གཞན་བརྗེ་བའི་བསམ་པ། མི་ས་ལ་རང་བཞག་བསམ་པ་རེད་པས། རང་ས་ལ་མི་བཞག་བསམ་པ། ད་རང་ས་ལ་མི་བཞག་ནས་དེ་འདྲས་ཀྱི་དགོངས་པ་བཞེས་ཡག་དེ་གལ་ཆེ་ཤོས་ཡིན་པ་གཟིགས་བྱས། ཕྱོགས་གཅིག་ནས་མི་གཞན་དག་ལ་ཡང་སྐྱིད་པོ་བྱུང་བ་ལ་ཁོང་གིས་ཕྲག་དོག་མ་གནང་བའི་སྟེང་དུ་དགའ་བ་ཆེན་པོ་འབྱུང་དགོས་པ་རེད། ད་ནང་བཞིན་མི་གཞན་དག་ལ་ཡང་སྡུག་བསྔལ་བྱུང་བའི་སྐབས་ལ་ཡང་། དེ་འདྲ་བའི་གི་སྡུག་བསྔལ་དེ་ཅིག་སོ་སོའི་གི་ཐོག་ལ་ཡང་བྱུང་རོགས་བྱས་ན། དེ་བྱུང་བ་ཡིན་ན་ཅིག་དངོས་སུ་བྱུང་བ་ཡིན་ན་ཐུགས་དགྱེས་པའི་གི་ཚོར་བ་དེ་འདྲས་ཡོང་གི་རེད། ད་ནང་བཞིན་གྱི་ད་དཔེར་ན་མཚམས་མཚམས་ཅིག་མི་བསྐྱོད་རྡོ་རྗེ་གི་སྐབས་ལ་ཡང་ད་སྐབས་དེ་དུས་ཙང་ད་སྒར་ཆེན་དེ་རྒྱ་ཆེན་པོ་ཞེ་དྲག་ཡིན་དུས་ཙང་ནས་མཚམས་མཚམས་ཅིག་ ཚང་མ་ལ་གྲོས་བསྡུར་བྱས་འཆར་གཞི་འདྲ་པོ་དེ་འདྲ་བཀོད་པའི་སྐབས་ལ་ཡ། ད་འཆར་གཞི་ཡག་པོ་རུ་བཀོད་ཅིག་ཡིན་ན་མཐའ་མ་དེ་ལམ་འགྲོ་མ་རྒྱུག་ན། འཆར་གཞི་ད་ཡག་པོ་མ་བྱུང་ནས་ད་གྲོས་ཉེས་སོང་ཟེར་ཡ་རོ་དེ་འདྲ་ཡོང་གི་རེད་བ། ད་ག་ནང་བཞིན་གྱི་ལས་དོན་མ་འགྲུབ་པ་རོ་དེ་འདྲ་ཡོང་གི་རེད་བ། ད་ག་ནང་བཞིན་མ་ཉེས་ཁ་གཡོགས་དེ་འདྲ་ཡོང་གི་རེད་བ། ད་དེ་འདྲ་བྱུང་བའི་མཚམས་ལ་ཡ། ཁག་དེ་གཞན་དག་ལ་ཡང་མ་བཀལ་བ་བྱེད་ཅིག་འོ་ད་འདི་ངས་འཇོན་མ་སོང་། ངས་ཡག་པོ་བྱུང་མ་སོང་བྱས་བྱས་ཁོ་རང་རང་གིས་བྱས་པ་ཡིན་པ་ཞལ་བཞེས་གནང་པ་མ་གཏོགས་པས། ཨ་ད་ཁོས་བྱས་མ་སོང་། འདིས་བྱས་མ་སོང་བྱས་བྱས་ཁག་ངན་པ་དེ་གཞན་ལ་རྩ་ནས་དཀྲི་གི་མ་རེད། ད་གལ་སྲིད་ལས་དོན་འགྲུབ་པ་འདྲ་པོ་དང་རེད་དང་། ཡག་པོ་རུ་འདི་འདྲ་བྱུང་བའི་སྐབས་ལ་ཡ། ཨོ་འདི་གི་དེ་ཚང་མ་ལ་མི་གཞན་དག་གི་རྐྱེན་ལ་བརྟེན་ནས་བྱུང་སོང་ཞེས་གསུངས་པ་མ་གཏོགས་པས་ཀྱི་ཡང་འདི་ངས་བྱས་པ་ཡིན་བྱས་བྱས་དེ་འདྲའི་གི་ངོ་སོ་བཏང་ཡག་དང་ཡུས་བཤད་ཡག་འདྲ་པོ་དེ་འདྲ་རྩ་ནས་གནང་གི་མ་རེད། ལྷག་པར་དུ་ད་ང་རང་ཚོའི་གི་ཅིག་མི་མང་པོ་ཅིག་གིས་ག་རེ་ཟེར་ན། སོ་སོ་སྦུག་དེ་ལ་ཡ་བསྡད། འཆར་གཞི་ངན་པ་ཚང་མ་སོ་སོས་བཏིང་། ད་ཡིན་ན་ཡང་ཅིག་གདོང་དེ་ལ་ཡང་མི་གཞན་དག་ཅིག་བཞག་བྱས། ཁོས་ད་སྡུག་པ་ཉེས་པ་ཚང་མ་ཁོས་བྱས་སོང་བྱས་བྱས་ངན་ཁག་གཞན་ལ་དཀྲི་ཡག་གི་དེ་འདྲས་ཀྱི་གཡོ་སྒྱུའི་གི་སྤྱོད་པ་ཅིག་མི་མང་པོ་ཅིག་བྱེད་ཀྱི་ཡོད་རེད་པ། འོ་ད་དེ་འདྲས་ཀྱི་གཡོ་སྒྱུའི་སྤྱོད་པ་བྱེད་ཡག་ལ་ཡང་རྩ་བ་ཉིད་ནས་ཐུགས་མཉེས་པོ་ཡོད་མ་རེད། ད་ག་ནང་བཞིན་གྱི་མི་བསྐྱོད་རྡོ་རྗེ་ཁོ་རང་གིས་ད་བདག་གཞན་བརྗེ་བའི་ཉམས་ལེན་གསུངས་པ་རེད་པས། བདག་གཞན་བརྗེ་བའི་ཉམས་ལེན་ག་འདྲས་གནང་གི་ཡོད་རེད་ལབ་ཡིན་ན། དུས་རྒྱུན་ཁོང་གིས་ཉམས་ལེན་ག་འདྲས་གནང་གི་ཡོད་རེད་ལབ་ཡིན་ན། ད་ཁོང་གིས་མཚམས་མཚམས་སློབ་མ་བེད་སྤྱོད་སྣོད་དང་ལྡན་པ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཡང་གསུང་གི་རེད། འོ་ད་མི་གཞན་མི་གཅིག་ལ་ཡ་ཁོ་ལ་ཡ་ཅིག་ནད་ན་ཚ་ར་བ་དེ་འདྲའི་གི་སྡུག་བསྔལ་དེ་འདྲའི་བྱུང་སོང་། དེ་བྱུང་པའི་ཁ་ཐུག་ལ་ཡ་ངས་ལྐོག་ལ་ཡ་ཁོས་ཧ་མ་གོ་བ་བྱས་བྱས། ཨ་ནི་ངའི་གི་ཡིད་ཀྱི་སྒོ་ནས་ཨ་ནི་ཁོའི་སྡུག་བསྔལ་དེ་བླངས་པ་ཡིན། དེ་བླངས་པ་དེ་ལ་བརྟེན་ནས་ང་ལ་ཡ་ཏོག་ཙམ་མ་བདེ། གཟུགས་པོ་མ་བདེ་བ་འདྲ་པོ་དང་ཡང་ཅིག་མ་འཕྲོད་པ་འདྲ་པོ། འདི་འདྲའི་འདྲ་པོ་བྱུང་སོང་བྱས་བྱས་ཡང་སློབ་མ་སྣོད་དང་ལྡན་པ་དེ་འདྲ་ལ་ཡང་ལན་མང་པོ་གསུངས་པ་དེ་འདྲའི་ཡང་ཡོང་འདུག་བྱས་ཙང་ཁོང་གི་ལྐོག་ལ་ཡང་མི་གཞན་དག་ཧ་མ་གོ་ས་ཡང་ཨ་ནི་མི་གཞན་དག་གི་ཅིག་སྡུག་བསྔལ་དེ་དེ་ཚུར་ལྐོག་ལ་ཡང་ཚུར་སོ་སོས་བཞེས་བྱས། ཨ་ནི་དེ་བཞེས་ནས་ཨ་ནི་སོ་སོ་ལ་ཡིན་ན་ཅུང་ཟད་ཅིག་མ་བདེ་བ་དང་ཅིག་སྐུ་གཟུགས་ལ་ཡང་ཡང་མ་འཕྲོད་པ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་ཡང་ནམ་རྒྱུན་མི་ལ་ཡང་གསུང་གི་མ་རེད། ད་དེ་ཕར་ཕྱོགས་དེ་དེ་ཧ་གོ་མ་རེད། མི་བསྐྱོད་རྡོ་རྗེ་འདི་འདྲ་མཛད་ཀྱི་ཡོད་པ་ཧ་གོ་མ་རེད། ད་ཡིན་ནའི་མི་བསྐྱོད་རྡོ་རྗེ་ལྐོག་ལ་ཡང་དེ་འདྲ་ཉམས་ལེན་གནང་ག་རེ་ཟེར་ན། ད་རྒྱལ་ཁམས་ཐམས་ཅད་ལ་བསྒྲགས་བཞག་ན་དེ་འཇིག་རྟེན་ཆོས་བརྒྱད་རེད་བ། ད་ངས་ཁོས་ཅིག་ཡིན་ཟེར་ན། རྒྱལ་ཁམས་ཐམས་ཅད་ངས་ཅིག་བྱས་པ་ཡིན་ཟེར་ལབ་ཡིན་ན་འཇིག་རྟེན་ཆོས་བརྒྱད་རེད་བ། ཡིན་ན་དེ་གསུང་དགོས་པ་མ་རེད། སློབ་མ་སྣོད་དང་ལྡན་པ་དེ་འདྲ་ལ་ཡང་མཚམས་མཚམས་ཏོག་ཏོག་གསུང་དགོས་པ་རེད། ད་ག་ནང་བཞིན་གྱི་ད་ཁོང་གིས་དེ་འདྲའི་གི་བློ་སྦྱོང་གི་ཉམས་ལེན་དམིགས་པ་ཟེར་མ་རེད་པས། དམིགས་པའི་གི་གཏོང་ལེན་ཟེར་མ་རེད་པ། ད་དེ་སྐོར་ཡིད་ཀྱི་སྒོ་ནས་དམིགས་པ་གནང་བ་ཙམ་མ་རེད་པ། ད་གི་དེ། ད་དམིགས་པ་གནང་བ་ཙམ་དུ་མ་ཟད་པའི་གི་ལག་ལེན་དངོས་ཀྱི་ཐོག་ལ་ང་རང་ཚོ་ཚང་མའི་གི་མཐོང་ས་རིག་ས་ལ་ཡང་བདག་གཞན་བརྗེ་བའི་གི་ཉམས་ལེན་ག་འདྲ་གནང་གི་ཡོད་རེད་ཟེར་ལབ་ཡིན་ན། ཁོང་གིས་ག་དུས་ཡིན་པ་ཡིན་ན་ཡང་སོ་སོ་ལ་ཡང་དམན་ཆ་ཟིན། ད་ངས་གང་གང་ཤེས་ཀྱི་མེད། གང་གང་འཇོན་གྱི་མེད། དེ་འདྲའི་བྱས་བྱས་ད་གང་ལྟར་མ་ཁེངས་སྐྱུང་གནང་། དམན་ཆ་བཟུང་། དེ་འདྲའི་གནང་གི་རེད་མ་གཏོགས་དེ་གི་ང་ཅིག་ཀརྨ་པ་ཡིན་ཟེར་ཡ་རེད། ཡང་ན་ང་ཆོས་པ་ཡིན་གསུང་ཡ་རེད། དེ་འདྲའི་ཞལ་བཞེས་རྩ་ནས་གནང་གི་མ་རེད། ད་ག་ནང་བཞིན་རང་གི་ཡོན་ཏན་བརྗོད་ཀྱི་མ་རེད། ད་རང་གི་ཡོན་ཏན་བརྗོད་ཀྱི་མ་རེད་ཟེར་ཡ་དེ་ག་རེ་ཟེར་ན། ད་དགོས་པ་མེད་པ་ལ་ཡང་དགོས་པ་ཡོད་པ་ཡིན་ན། དད་ལྡན་གྱི་སྐྱེ་བོ་དེ་ཚོ་ལ་དད་པ་འཕེལ་བའི་དགོས་པ་ཡོད་པ་ཡིན་ན་ཁོ། ཡོན་ཏན་ཏོག་ཏོག་བརྗོད་ན་ཡག་པོ་ཡོད་རེད་པ། ཡིན་ན་ཡང་། ད་དགོས་པ་མེད་པ་ཡིན་ན་དོན་དག་མེད་ས་ལ་ཡང་ངས་བྱས་པ་ཡིན། ངས་བརྗོད། ངས་བཏང་པ་ཡིན་ཟེར་ལབ་པ་ཡིན་མིན་ན་ད་དེ། དོན་དག་མེད་ས་ལ་ཡང་ཅིག་ག་རེ་ཞུ། དོན་དག་མེད་པའི་སྐད་ཆ་ཆགས་འགྲོ་རེད་པ། འོ་དེ་འདྲ་ཡིན་དུས་ཙང་ནས་མི་བསྐྱོད་རྡོ་རྗེ་གིས་ནམ་རྒྱུན་ཁོ་རང་གིས་ཁོ་རང་ལ་ཡང་བསྟོད་པ་གནང་གི་མ་རེད། ད་ག་ནང་བཞིན་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ཅིག་ང་ཚོ་གཅིག་པ་ཡིན་བསམ་བསམ་རུང་། དེ་འདྲས་ཀྱི་མཉམ་འགྲོགས་ཀྱི་འདུ་ཤེས་མ་གཏོགས་པའི་ང་ཀརྨ་པ་ཡིན། ཁྱོད་དེ་དེ་ག་མི་དཀྱུས་མ་རེད་གསུང་ཡ་རེད་བསམ་ཡ་རེད་པ། དེ་འདྲས་ཀྱི་ག་རེ་ཞུ་མཐོ་དམན་གྱི་དབྱེ་བ་ཕྱེ་གནང་གི་མ་རེད། ད་ག་ནང་བཞིན་གྱི་ཀརྨ་པའི་གི་ད་ཕྱོགས་དང་ད་ག་ནང་བཞིན་བཀའ་བརྒྱུད་ཀྱི་ཕྱོགས་ལ་ཡང་བསྟོད་ར་དང་གྲུབ་མཐའ་གཞན་དག་དང་། ད་ག་ནང་བཞིན་གྱི་གང་ཟག་གཞན་གྱི་ཕྱོགས་ལ་ཡང་སྨད་ར་ཕབ་ཡ་རེད་པ། དེ་འདྲས་ཡང་གནང་གི་མ་རེད། དེ་འདྲ་ཡིན་དུས་ཙང་ནི་སྐབས་དེ་དུས་ཀྱི་བཀའ་བརྒྱུད་པ་ཁ་ཅིག་གིས་ག་རེ་ལབ་པ་རེད་ཟེར་ལབ་ཡིན་མིན་ན། འོ་ད་མི་བསྐྱོད་རྡོ་རྗེ་ཁོང་གི་མཁྱེན་པ་དང་སྐུ་བསོད་དབང་ཐང་དེ་ལ་བལྟས་བཞག་པ་ཡིན་ན། སྐུ་བསོད་དབང་ཐང་འདི་འདྲ་བ་བྱས་པ་ཡིན་ན་མི་གཞན་དག་དེ་གི་ད་ཕར་རྡོག་རྫིས་བཏང་ཞིང་། མི་གཞན་དག་དེ་ཚོ་ཕར་རྡོག་རྫིས་བཏང་། ག་རེ་རེད། ཟིལ་གྱིས་མནན་ནས་ད་མི་ཚང་མ་རྡོག་རྫིས་བཏང་མི་ཤོག་གང་བྱེད་པ་རེད་ད། ག་དུས་ཡིན་ནའི་གུས་གུས་ཞུམ་ཞུམ་བྱས། སུ་ལ་ཡིན་པའི་ནས་ཅིག་ག་རེ་རེད་ཅིག་ཆེན་པོའི་ཉམས་ར་སྦྱོར་བ་བླ་ཆེན་གྱི་ཉམས་དེ་རྩ་ནས་མི་འདུག་ཟེར་ད། ག་དུས་ཡིན་ནའི་སྤུ་གུ་ནང་བཞིན་བྱབ་ཆུང་རྐྱང་རྐྱང་བྱས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཁོང་གིས་ཀརྨ་པའི་བསྟན་པ་ལ་ཤིན་ཏུ་གནོད་པ་སྐྱེལ་བ་རེད་ལ་ད། ག་རེ་ཟེར་ན་ཀརྨ་པའི་ཕྱི་ཚུགས་ནི་བྱེད་ཀྱི་མི་འདུག་ཨ་ནི་སོ་སོ་ལ་ཡ་གཟི་བརྗིད་དབང་ཐང་ཡོད་ཀྱི་ཡོད་ཀྱི་ལ་ཡ་ཨ་ནི་འདི་གཟི་བརྗིད་དབང་ཐང་དེ་ཚོ་ངོམ་ནས་མ་མི་གཞན་དག་དེ་གི་དེ་ཕར་ཅིག་མགོ་ཡར་བཀྱག་རྒྱུ་མེད་པ་བཟོ་དགོས་རེད། དེ་ནི་བཟོ་གི་མི་འདུག་དེ་འདྲ་ཡིན་དུས་ཙང་ད་མི་བསྐྱོད་རྡོ་རྗེ་འདི་གིས་ང་རང་ཚོའི་ཀརྨ་པའི་བསྟན་པ་ལ་ཡ་གནོད་པ་ཆེན་པོ་སྐྱེལ་འདུག་ཟེར་མཁན་དེ་འདྲ་ཡང་བྱུང་ཡོད་པ་ཡིན། ཡིན་པ་ཡིན་ན་ཡང་ཁོ་ཚོས་གང་ལབ་ན་འདྲ་མ་ལབ་ན་ཡང་འདྲ། དེའི་གི་དབང་དུ་མི་བཏང་བ་བྱས་བྱས། རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གི་སྒོ་གསུམ་གྱི་ཁོ་རང་གི་ལུས་ངག་ཡིད་གསུམ་དང་། ལུས་ངག་ཡིད་གསུམ་གྱིས་བསགས་པའི་དགེ་བའི་རྩ་བ་དང་བཅས་པ་ཐམས་ཅད་དེ་བསྟན་པ་དང་འགྲོ་བའི་དོན་དུ། བསྟན་པ་དང་འགྲོ་བའི་དོན་ལ་ཡང་ཅུང་ཟད་ཀྱང་མ་ལྷག་པ་བཏང་ཡོད་རེད། དེ་བཏང་ཡོད་པ་དེ་དད་པ་དང་དག་སྣང་གི་སྐད་ཆ་ཙམ་མ་ཡིན་པ། སྐབས་དེ་དུས་ཅིག་སློབ་མ་སྣོད་ལྡན་ཐམས་ཅད་ཀྱི་ཅིག་མཐུན་སྣང་དུ་གྲུབ་བསྡད་པ་དེ་འདྲ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་ང་རང་ཚོ་ནམ་རྒྱུན་བདག་གཞན་བརྗེ་བའི་བསམ་པ་ཟེར་ཡ་དེ་ཡང་ཁོང་གི་མཛད་པ་འདི་ལྟ་བུ་ཅིག་ལ་ཡང་བདག་གཞན་བརྗེ་བའི་བསམ་པ་ཞེས་ཅིག་གོ་དགོས་ཡ་ཅིག་དང་། བདག་གཞན་བརྗེ་བའི་ཉམས་ལེན་ཟེར་ཡ་དེ་ཁོང་གི་མཛད་པ་རྣམ་ཐར་དེ་ལ་ཡང་བདག་གཞན་བརྗེ་བའི་ཉམས་ལེན་ཟེར་ཡ་དེ་འདྲ་ཅིག་ལ་ཡང་ངོས་འཛིན་དགོས་ཡ་རབ་ཅིག་ཡིན་ས་རེད་བསམ་ས་རབ་དེ་འདྲ་ཞིག་འདུག།